རིང་སྤོས་ཅིག་དེ་དུང་དཀར་ཞིམ་ཟིན་སྤོས་ཅིག་འདུག་ད་རིང་ང་ཚོ་མར་ཀེཊ་ནས་ཉོས་བྱས་དེ་རྒན་ལགས་ཁོ་རང་ཁ་ཅིག་རེད། ཨ་འདི་ད་ལྟ་དྲི་མ་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་ད་ལྟ་སྤོས་སྤར་བྱས་ང་རང་དྲི་མ་སྣོམ་བྱས་ཨ་ནི་ཕོན་ནང་ལ་དྲི་མ་ཁ་གི་རེད། རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། འོ་ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་དམིགས་བསལ་གྱི་ད་ད་རིང་འདི་བརྙན་ཐུང་འདིར་ད་ཁྱབ་བསྒྲགས་བྱེད་ཡ་བརྙན་ཐུང་རེད་ད། ར་ཁྱབ་བསྒྲགས་འདི་ཨ་ནི་ད་ལྟ་འདི་སྟོན་ཡོང་གི་རེད་བ། ཨ་ནི་ཁྱེད་རང་ཚོ་གིས་གང་མང་མང་ཤེར་བྱེད་རོགས་བྱེད། གང་མང་མང་ཁྱབ་བསྒྲགས་བྱེད་རོགས་བྱེད་ར། ཨིན་སི་ཊ་གྷ་རམ། ཕེ་སི་བུག་ནང་བླུག་ཡ་ཡོད་ར། འདི་ག་ནང་བཞིན་སི་ཊོ་རི་ནང་བླུག་ཡ། ཨ་ནི་ད་ལྟ་ངེད་ཀྱིས་ད་ལྟ་བརྙན་ཐུང་ནང་ལ་བཟོས་ནས་འདུག་སེ་བླུག་ཡོང་གི་རེད་བ། ཁྱེད་རང་ཚོ་གིས་ཤེར་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་ར། བརྙན་ཐུང་འདི་ག་རེ་ཡིན་ཞུ་བ་རེད་ཅེ་ན། དང་པོ་ཉིད་ལ་བརྙན་ཐུང་མ་གཟིགས་སྔོན་ལ་ར། ངེད་འདི་བརྙན་ཐུང་འདི་མ་སྟོན་སྔོན་ལ་ར། རྣམ་པ་ལྷན་རྒྱས་ཚོ་གིས་ནི་བརྙན་ཐུང་དང་པོ་གཟིགས་མཁན་ཡོད་ན་སབ་སི་ཀ་རེབ་བྱེད་རོགས་བྱེད་ར། ལའིཀ་ཀོ་མེན་ཊི་འདི་ཡིན་གཅིག་མིན་གཅིག་བྲིས་བཞག་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་འདི་ཡིན་ད་དེ། ལགས་སོ་ལ། འདི་ག་རེད་ལ། འདི་གཟིམ་སྤོས། ད་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་གིས་བེད་སྤྱོད་བྱེད་བསྡད་དེ་རེད་ད་འདི། ད་འདི་ལ་དམིགས་བསལ་གྱི་ཨེག་སི་པ་ཡར་ཌེ་ཊི་ཆགས་ཡ་དེ་འདྲ་ཡོད་མ་རེད་ད་འདི། གཟིམ་སྤོས་ལ་ཞིག་ཏོ་ག་ཚོད་རྙིང་རུ་འགྲོ་ན་འདི་གམ་གྱི་དྲི་མ་ཞིམ་རུ་འགྲོ་ཡོད་ལབ་ཡ་ཅིག་ཡོད་རེད་ད། གཏམ་དཔེ་ལ་ཡོད་རེད་ད། འདི་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་འདི་འདྲ་ཡིན་ཙང་འདི་སྨན་བསང་ང་རང་ཚོ་ཞོགས་ཀས་བསང་ཕོར་ནང་ལ་བསང་བཏང་གི་ཡོད། སྨན་བསང་། རེད། ཨ་ནི་རྒན་ལགས་ད་འདོད་ངས་སྐད་ཆ་དྲིས་ཡིན་པ། སྨན་བསང་དང་གྲིབ་བསང་དེ་ཚོ་བཟོ་གི་མེད་པ་ལབ་ནས་སྐད་ཆ་དྲིས་ཡིན་པ། རྒན་ལགས་ཀྱིས་ཞུ་ལ་འདུག་བཟོས་ཡིན་ལབ་འདུག་གསུང་གི་འདུག་ར། དེ་འདྲ་ཡིན་ཙང་འདི་སྨན་བསང་ཆགས་བསྡད་ཀྱི་འདུག་ལགས་སོ། ཨ་ནི་ཁ་སང་ཉེ་ཆར་རང་ངེད་ཀྱིས་འདི་དུང་དཀར་སྤོས་དེ་ངེད་ཀྱིས་བེད་སྤྱོད་བྱས་ཡིན་ར། མར་ཀེཊ་ནས་ཉོས་ཡིན་པ། ཉོས་བྱས་བེད་སྤྱོད་བྱས་ཡིན། དྲི་མ་ཡག་པོ་འདུག་དཔེ་མི་སྲིད་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། འདི་དུང་དཀར་སྤོས་བྱས། འདི་ལ་ཆེ་ཆུང་གཉིས་འདུག་འདི་ལ་ཆེ་ཆུང་གཉིས་འདུག་སྟེ། ཆེ་ནོར་སྤོས་ལབ་ཡ་དེ་ལ་ཆེ་ཆུང་གཉིས་འདུག་སྟེ། འདུག་དེ་ག་ནང་བཞིན་ད་ལྟ་ང་ཚོ་གི་སྤོས་ནོར་མལ་དེ་ང་རང་ཚོ་ནམ་རྒྱུན་དུ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད་བ། དེ་འདུག་ར། དེ་ག་ནང་བཞིན་ད་དེ་སྤོས་གཉིས་དེ་འདུག་ར། ཀུན་མཁྱེན་སྤོས་ལབ་ཞིག་འདུག་ཀུན་མཁྱེན་གཟིམ་སྤོས་ལབ་ཞིག་འདུག་དེ་བྱས་དེ་གཉིས། དེ་གཉིས་དཔེ་མི་སྲིད་དྲི་མ་ཡག་པོ་ཡོད་ལབ་གསུང་གི་འདུག་རྒན་ལགས་ཀྱིས། རྣམ་པ་ལྷན་རྒྱས་ཚོ་མར་ཀེཊ་ལ་ཕེབས་ཀྱི་ཡོད་ན་གཅིག་ཉོས་བྱས་ཨ་ནི་ལྟ་ཚོད་ལྟ་བྱས་དྲི་མ་ག་འདྲ་ཡོད་མེད་བྱོས་ར། དྲི་མ་ནི་དཔེ་ཞིམ་པོ་འདུག་ར། ཕྱི་ལོགས་ཁོ་རང་དྲི་མ་ཞིམ་པོ་དཔེ་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་མར་ཀེཊ་ལ་ཕེབས་མཁན་ཡོད་ན་ཨ་ནི་འདི་རྐང་གཅིག་ཉོས་བྱས་དང་པོ་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་ནང་ལ་བེད་སྤྱོད་བྱེད་བྱས་ར། ག་འདྲ་ཡོད་མེད་གཟིགས་དང་། ཡག་པོ་ཡོད་ན་ཨ་ནི་སྒོ་ནས་ཉོས་ཆོག་ར། དེ་འདྲ་ཡིན་ཙང་ད་ད་ལྟ་རྒན་ལགས་ཀྱིས་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་སྤོས་ཀྱི་ཨའི་ཊམ་དེ་ཚོ་དཔེ་མི་སྲིད་ཡག་པོ་བཏོན་བཞག་ལབ་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་ཡང་སོ་སོ་གི་སྤུན་སྤུན་ཀྱག་ཕྱི་ལོགས་སྒང་ལ་དེ་འདྲ་བཏང་ཡ་དེ་འདྲ་ཡིན་པ་འདྲ་བྱས་ན་རེད། དེ་ག་ནང་བཞིན་ཕྱི་རྒྱལ་ཁག་ལ་བཏང་ཡ་ཡིན་པ་འདྲ་བྱས་ན་རེད། ཨ་ནི་སྤོས་ག་ཚོད་དགོས་ན་ཨ་ནི་དེ་ཁ་པར་ནམ་བར་དེ་སྤྲད་བཞག་ཁ་པར་ནམ་བར་དེ་འདུག་ར། ཁ་པར་ནམ་བར་དེ་ལ་བཏང་བྱས་ཨ་ནི་རྒན་ལགས་ལ་ཀོན་ཊེག་བྱས་བྱས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ག་ཚོད་དགོས་ཡོད་མེད་བྱས་ར། སྤོས་ག་རེ་དགོས་ཡོད་མེད་དེ་ཨ་ནི་འདུག་བྱས་ནས་རྒན་ལགས་ལ་གསུངས་བཞག་ན་རྒན་ལགས་ཀྱིས་ཨ་ནི་དེ་པར་སེལ་བཏང་དགོས་ན་རྒན་ལགས་ཀྱིས་འདུག་སེ་པར་སེལ་བཏང་བསྡད་ཀྱི་འདུག་ད་ལྟ་ཡི་ཕྱི་རྒྱལ་ཁག་བྱས་འདི་ག་ནང་བཞིན་མར་ཀེཊ་ཆ་ཚང་ལ་བཀྲམ་བྱས་ར། ཨ་ནི་གཞིས་ཆགས་ཁག་དེ་བ་ལ་པར་སེལ་མང་པོ་བཏང་ཡིན་ཟེར་ལབ་འདུག་གསུང་གི་འདུག་ར། ལགས་སོ། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། འོ་དེ་འདྲ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཡང་སྤོས་མང་པོ་དགོས་མཁན་དེ་འདྲ་འདུག་ཁ་ཤས་ཚོ་བཏང་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ལ་ཨ་ནི་སྤོས་མང་པོ་དགོས་མཁན་དེ་འདྲ་ཡོད་ན་ཨ་ནི་སྤོས་ཆེ་ཆུང་གཉིས་ཀ་འདུག་ལབ་ནས་ཞུ་ཡ་ཡིན་ར། སྤོས་ཆེ་ཆུང་གཉིས་ཀ་འདུག་ཨ་ནི་ད་ལྟ་ང་རང་ཚོ་ད་མར་ཚོང་ཁང་ལ་འདུག་ཉོ་བ་རེད་བྱས་ན་ཨ་ནི་གོང་ཏོག་ཙམ་ཆེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒན་ལགས་ཀྱིས་ཧོལ་སེལ་ཁོ་རང་ལ་འདུག་སྤྲད་ཀྱི་ཡོད་ལབ་ནས་གསུངས་སོང་། ད་ཨེག་ཛམ་པལ་བཞག་པ་རེད་བྱས་ན། འདི་ལ་སྒོར་མོ་50་འདྲ་བོ་སྦྱིན་པ་རེད་བྱས་ན་རྒན་ལགས་འགྲམ་ལ་ད་45་40་འདྲ་བོ་སྦྱིན་གྱི་རེད་བ། ཨ་ནི་འདི་ད་སོ་སོ་གིས་ཨ་ནི་ཁ་པར་བཏང་བྱས་སྐད་ཆ་དྲིས་རེད་བ། ཚོང་ཁང་ལ་འདི་ལ་50་རེད་ཤག་ཨ་ནི་རྒན་ལགས་ག་ཚོད་ཡིན་པས་ལབ་ནས་སོ་སོ་སྐད་ཆ་དྲིས་རེད་བ། དེ་འདྲའི་ཨ་ནི་དཔེ་མང་པོ་དགོས་མཁན་དེ་འདྲ་ཡོད་པ་འདྲ་བྱས་ན་ཨ་ནི་རྒན་ལགས་ལ་འབྲེལ་བ་གནང་རོགས་གནང་། ཧོལ་སེལ་ཁོ་རང་ལ་ཚོང་ཁང་ལ་ག་ཚོད་སྤྲད་ཀྱི་ཡོད་མེད་དེ་དེ་ཨ་ནི་འདུག་སེ་སྤྲད་ཀྱི་ཡོད་ས་རེད་རོ། ཧོལ་སེལ་སོ་སོ་མང་པོ་དགོས་མཁན་དེ་འདྲ་ཡོད་པ་འདྲ་བྱས་ན་ཨེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་ཀོ་ལི་གྷལ་གཞིས་ཆགས་ལ་ད་ཆ་ཚང་ཅིག་ད་མེད་པ་བཅས་ཡོད་མ་རེད་རོ། ཆ་ཚང་ཅིག་འཛོམས་བསྡད་ཡོད་འདྲ་བོ་ཅིག་ཡོད་རེད་ད། ཟ་ཁང་དེ་ཚོ་གསར་པ་འདྲ་བོ་ཅིག་ད་ད་ནི་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་ག་ནང་བཞིན་ཚོང་ཁང་གསར་པ་འདྲ་བོ་དེ་འདྲ་མང་པོ་ཅིག་འདུག་སླེབས་བསྡད་ཡོད་རེད་རོ། རྣམ་པ་ལྷན་རྒྱས་ཚོ་མཉམ་ཞུགས་བྱེད་རོགས་བྱེད། དེ་དམིགས་བསལ་གྱི་ད་ང་རང་ཚོ་གཞིས་ཆགས་ཀྱི་ད་ཡར་རྒྱས་འགྲོ་བསྡད་ཡོད་རེད་རོ། དཔེ་ཆ་བཞག་པ་རེད། ད་ད་ལྟ་ང་ཚོ་གཞིས་ཆགས་ལོ་གསུམ་བཞི་ལྔ་ནང་རོ་དཔེ་མི་སྲིད་ཀྱི་ཡར་རྒྱས་འགྲོ་བསྡད་རོ། ལགས་སོ་དེ་འདྲའི་ཆགས་བསྡད་ཀྱི་འདུག་ཨ་ནི་འདི་སྤོས་དེ་ཡིན་གཅིག་མིན་གཅིག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་གཟིགས་མཁན་ཡོད་ན་མར་ཀེཊ་ལ་དུ་བཀྲམ་བཞག་ཤག་ཨ་ནི་འདི་ག་ནང་བཞིན་ཁྱེད་རང་ཚོ་མང་པོ་དགོས་ཡོད་ན་ཁ་པར་ལམ་པ་བཏང་བྱས་སྒེར་ལ་འབྲེལ་བ་བྱས་ན་འགྲིག་གི་འདུག་ལགས་སོ། ཨ་ནི་རྒན་ལགས་ཁོ་རང་ཨ་ནི་སྤོས་ཀྱི་དགེ་རྒན་རྙིང་པ་དེ་འདྲ་རེད་ད། རྒན་ཟླ་བ་ཚེ་རིང་ལགས་ལ་ད་ང་ཚོ་འཆམ་པོ་དཔེ་ཡོད་རེད། དཔེ་མི་སྲིད་འཆམ་པོ་རེད། དེ་འདྲ་ཡིན་ཙང་ད་ཨ་ནི་སྤོས་གཟིགས་མཁན་ཡོད་པ་འདྲ་བྱས་ན་ཨ་ནི་གྲོང་སྡེ་འདིའི་ཁ་ལ་ཡིན་རྩ་བཞི་ཟླ་བ་ཚེ་རིང་ཁ་པར་ལམ་པར་ར་ཁ་པར་ལམ་པར་ཞིག་ཡིན་ཀློག་ཤོག་མ་རེད་ད། ལགས་སོ། འོ་ཡ་ཨ་ནི་འདི་རེད་ཤག 95916་བྱས་ར་7350 9རེད་ཤག་ཡིན་ན་མེད་ངས་ད་ལྟ་གཏམ་དཔེ་ནང་ལ་ངས་འདི་ལམ་བར་དུ་ངས་བཞག་དགོས་ལབ་ནས་ཞུ་ཡ་ཡིན། ད་བརྙན་ཐུང་དམིགས་བསལ་རིང་པོ་རིང་པོ་དེ་འདྲ་བཟོས་ཡ་མི་འདུག་རོ། ད་ཨེ་འདྲའི་འདྲ་བོ་ཞིག་རེད་ཤག་ཨ་ནི་རྒན་ལགས་ཁ་ཅིག་དེ་གིས་ད་དེ་སྤོས་དང་སྨན་བསང་དེ་ཚོ་ད་དེ་ཁྱབ་བསྒྲགས་ཅིག་བྱེད་ཀྱི་ཨ་ནི་ང་ལ་རྒན་ལགས་ཀྱིས་གོ་སྐབས་སྤྲད་སོང་རོ། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་དང་འདི་སྤོས་དེ་དང་སྨན་བསང་དེ་ཚོ་ཆ་ཚང་བྱས་ནས་ཁྱེད་རང་བེད་སྤྱོད་བྱེད་རོགས་གྱིས་ལབ་ནས་རྒན་ལགས་ཀྱིས་འདུག་གསུངས་སོང་། ཨ་ནི་རྒན་ལགས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་གང་མང་མང་ཨ་ནི། གྲོང་སྡེ་འདི་གི་རྒན་ཟླ་བ་ཚེ་རིང་ལགས་ཨ་ནི་སྤོས་དགོས་ཡོད་པ་འདྲ་བྱས་ན་ཨ་ནི་ཁ་པར་ལམ་སང་བཏང་བྱས་ཨ་ནི་རྣམ་པ་ལྷན་རྒྱས་ཚོ་སྤོས་མང་པོ་དགོས་མཁན་འདི་འདྲ་སྤོས་མང་པོ་དགོས་མཁན་འདི་འདྲ་ཡོད་ན་རེད་ཡང་། ཕྱི་རྒྱལ་ཁག་ལ་བཏང་དགོས་ཡ་དེ་འདྲ་ཡིན་ན་རེད། ཨ་ནི་ཧོལ་སེལ་ལ་རག་གི་འདུག་ལབ་ནས་ཞུ་ཡ་ཡིན་རྣམ་པ་ལྷན་རྒྱས་ཚོ་ལ། ལགས་སོ། ཨ་ནི་རྒན་ཟླ་བ་ཚེ་རིང་ལ་ཌའི་རེཀ་ཕོན་བཏང་བྱས་འབྲེལ་བ་བྱེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ལགས་སོ། ད་དམིགས་བསལ་གྱི་ཞུ་ཡ་ག་ཡེ་དགོས་ཀྱི་མི་འདུག་ད་ང་རང་གཞིས་ཆགས་ལ་ཆ་ཚང་ཅིག་ཡོད་རེད་ད། མེད་པ་ཅི་ཡོད་མ་རེད་ད། ད་ལོ་གསར་སླེབས་འགྲོ་ཡོད་རེད་རོ། ཨ་ནི་ད་རྣམ་པ་ལྷན་རྒྱས་ཚོ་ད་ད་ལྟ། ད་དེང་སང་གནམ་གཤིས་ནི་དཔེ་མི་སྲིད་སྡུག་ཅག་འདུག་ཉིན་མཚན་མེད་ཆར་པ་སིབ་སིབ་རྒྱག་ནས་རོ། མགོ་ནས་རྐང་པ་བར་དུ་པུ་ར་སྦང་གི་འདུག་ད། ད་གནམ་གཤིས་ནི་དཔེ་མི་སྲིད་སྡུག་ཅག་འདུག་ད་ཞག་མ་ཁ་ཤས་ད་ལྟ་རྒྱ་གར་གྱི་དུས་ཆེན་ཞིག་སླེབས་ཀྱི་འདུག་བ་ཕྱུགས་ཀྱི་རང་བ་ཕྱུགས་ལ་འདི་བྱོས་བྱོས། ར་ཅོ་ལ་ཀ་ལར་བྱོས་བྱོས། འོ་དེ་དུས་ཆེན་འདི་འདི་མ་ཚར་བར་དུ་ཆར་པ་ཡོད་རེད་ལ་ལབ་ཀྱི་འདུག་རྒྱ་གར་དེ་ཚོ་གིས། ལགས་སོ། ཨ་ནི་ཨེ་འདྲའི་འདྲ་བོ་ཞིག་རེད་ཤག་ར། ཨ་ནི་དམིགས་བསལ་ཞུ་ཡ་ག་ཡེ་མི་འདུག་ཨ་ནི་བརྙན་ཐུང་འདི་ཤེར་གང་མང་མང་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། བརྙན་ཐུང་གཟིགས་པ་དང་ལམ་སང་ཤེར་བྱེད་རོགས་བྱེད། ག་ཅི་ལབ་ན་ད་འདི་འདི་འདྲའི་ང་ཚོ་སྔོན་མ་ནས་ན་ང་ཚོ་སྦེལ་ཀོབ་ལ་ཧོན་སུར་དང་གཞིས་ཆགས་ཁག་གཞན་དག་འདི་བ་དེ་ང་ཚོ་སྤོས་མང་པོ་ཅིག་ང་ཚོ་གི་ཉོས་འདི་དགོས་རེད་བ། སྔོན་མ་ནས་ང་ཚོ་འདི་བ་ཡོད་མ་རེད་བ། ད་གཞིས་ཆགས་ལ་ཆ་ཚང་ཅིག་རག་སྡོད་དུས། ཨ་ནི་གཞིས་ཆགས་ཁོ་རང་ལ་འདུག་འབྲེལ་བ་གནང་བ་འདྲ་བྱས་ན། ཨ་ནི་ཕོན་པ་ཉོ་མ་དགོས་པ་བྱས་འདི་ག་རང་ལ་རག་གི་འདུག་ཨ་ནི་སོ་སོ་གཞིས་ཆགས་ཀྱི་སྤོས་འདི་སོ་སོ་གིས་ཨ་ནི་ཁྱབ་བསྒྲགས་བྱས་པ་འདྲ་བྱས་ན། ཨ་ནི་རྒན་ལགས་ཁོ་རང་ལ་མར་ཀེཊ་ཡག་རུ་འགྲོ་གི་རེད། འདི་ག་ནང་བཞིན་ཨ་ནི། ང་རང་ཚོ་གཞིས་ཆགས་ཀྱི་སྤོས་འདི་བེད་སྤྱོད་བྱས་བསྡད་ན་དཔེ་མི་སྲིད་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དམིགས་བསལ་ཞུ་ཡ་ཁག་པོ་ཞིག་མི་འདུག་ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་དགོས། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ད་ད་རིང་སྤོས་ཀྱི་དེ་དུང་དཀར་ཞིམ་ཟིན་སྤོས་ཀྱི་འདུག་ད་རིང་ང་ཚོ་མར་ཀེཊ་ནས་ཉོས་བྱས་དེ་རྒན་ལགས་ཁོ་རང་ཁ་ཅིག་རེད། འདི་ད་ལྟ་དྲི་མ་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་ད་ལྟ་སྤོས་སྤར་བྱས་ང་རང་དྲི་མ་སྣོམ་བྱས་ཨ་ནི་ཕོན་ནང་ལ་དྲི་མ་ཁ་གི་རེད། རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། དྲི་མ་དཔེ་མི་སྲིད་ཡག་པོ་རེད། ད་ལྟའི་འདི་ལས་དྲི་མ་ཡག་ག་བརྙན་ཐུང་ནང་ལ། སྤོས་གཉིས་ཀྱི་འདུག་སྟོན་བྱས་རེད། རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་ལགས་སོ་ལགས། ད་སྤོས་ཨ་ནི་ད་རྣམ་པ་ལྷན་རྒྱས་ཚོ་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་བྱས། དེ་ནང་བཞིན་ཨ་ནི་སྤོས་གང་མང་མང་ཅིག་འབྲེལ་བ་གནང་རོགས་གནང་། སྤོས་རྒན་ལགས་ལ། ངས་བརྙན་ཐུང་ནང་ཆ་ཚང་ཞིག་ངེད་ཀྱིས་འགྲེལ་བཤད་རྒྱག་བཞག་ཡོད། འདི་སྤོས་འདི་དཔེ་གོང་ད་ཚད་དང་ལྡན་པ་འདྲ་བོ་ཞིག་འདུག་དེའི་དྲི་མ་དཔེ་མི་སྲིད་ཡག་པོ་འདུག་ད་ལྟའི་སྤོས་གཉིས་འདི་ལ་དྲི་མ་ཡག་ག་ཡོད་ལབ་ནས་འདུག་གསུངས་སོང་། བརྙན་ཐུང་ནང་ཆ་ཚང་ཞིག་ཡོད། རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། ལགས་སོ། ཐུགས་རྗེ་ཆེ་གནང་།